རྒྱལ་བ་སྐུ་ཕྲེང་13པའི་སྐབས་ལ་གལ་ཆེ་ཤོས་དེ་1914གི་སིམ་ལ་ཆིངས་ཡིག་དེ་རེད། སིམ་ལ་ཆིངས་ཡིག་བཞག་པའི་སྐབས་ལ་བོད་དང་རྒྱ་ནག་བར་གྱི་དམག་དེ་འབྲི་ཆུ་ཡར་འདབས་དང་མར་འདབས་ལ་དམག་གི་རིམ་པ་འགྲོ་བཞིན་པ་དང་། སྐབས་དེ་དུས་ཀྱི་མདོ་སྨད་སྤྱི་ཁྱབ་བཀའ་བློན་བླ་མ་བྱམས་པ་བསྟན་དར། སྐབས་དེ་དུས་ཀྱི་མདོ་སྨད་སྤྱི་ཁྱབ་བཀའ་བློན་བླ་མ་བྱམས་པ་བསྟན་དར་གྱིས་དམག་སྤྱི་གནང་བའི་ཐོག་ནས། ད་བོད་ཀྱི་ཤར་ཕྱོགས་ལ་དམག་ཤུགས་ཆེན་པོ་འགྲོ་གི་ཡོད་རེད། དམག་ཤུགས་ཆེན་པོ་འགྲོ་བའི་སྐབས་ལ། ད་བོད་དང་རྒྱ་ནག་གི་དམག་འཁྲུག་གི་ས་མཚམས་ཀྱི་དམག་གི་ས་མཚམས་ཀྱི་བཟོ་འདྲ་བོ་དེ་འབྲི་ཆུ་ཡར་འདབས་མར་འདབས་བྱས་བྱས་ནས་གནས་སྟངས་དེ་འདྲ་ཅིག་སྒང་ལ་བསྡད་ཡོད་རེད། དེ་རྒྱལ་ཁབ་ཀྱི་ས་མཚམས་མ་རེད། དེ་གནས་སྐབས་དམག་མཚམས་བཞག་ཡག་གི་རིམ་པ་ཅིག་རེད། དེ་བྱེད་དུས་དེ་རྒྱལ་ཁབ་ཀྱི་ས་མཚམས་མ་རེད། དང་པོ་དེ་རེད། དེ་ངོས་འཛིན་དགོས་རེད། གཉིས་པ་དེ་ལ་རྒྱལ་ཁབ་ཀྱི་མངའ་ཐང་མངའ་དབང་ལབ་ཡ་དེ་ས་མཚམས་ལབ་ཡ་དེ་ངོས་འཛིན་བྱེད་པའི་སྐབས་ལ་རིམ་པ་གཉིས་ལ་བལྟ་དགོས་རེད། དང་པོ་མི་མང་གིས་སོ་སོ་ག་རེའི་ཁྱབ་ཁོངས་ཡིན་པ་ལ་ངོས་འཛིན་བྱེད་ཀྱི་ཡོད་རེད། གཉིས་པ་དེ་སོ་སོའི་གཞུང་དེ་གིས་ཨ་ནི་མངའ་དབང་ག་རེ་ལ་ངོས་འཛིན་བྱེད་ཀྱི་ཡོད་རེད་དེ་རེད། མི་མང་གི་ངོས་འཛིན་ལ་བསམ་བློ་གཏོང་བ་ཡིན་ན་བོད་ཀྱི་ཤར་མཐའ་གི་མདོ་སྟོད་སྨད་ཀྱི་ས་ཆ་མང་པོ་ཅིག་དུས་ཚོད་རིང་པོ་ལ་རྒྱ་ཡི་དམག་ཤུགས་ཀྱི་འོག་ལ་བཙན་གནོན་གྱི་འོག་ལ་ཚུད་པ་དང་། བོད་དབུས་གཞུང་གི་ཆབ་སྲིད་ཉམས་རྒུད་དུ་བྱས་བྱས་ནས་ཐད་ཀར་འཛིན་སྐྱོང་བྱེད་མ་ཐུབ་པའི་གནས་སྟངས་བྱུང་ཡོད་རེད་ཟེར་ན་བྱུང་ཡོད་རེད། ཡིན་ན་དེ་འདྲ་གི་རིམ་པ་བྱུང་བའི་སྐབས་ལ་ཡང་བོད་ཤར་མཐའ་ལ་ཡོད་རྒྱུ་གི་མདོ་སྟོད་སྨད་ཀྱི་མི་མང་དེ་ཚོ་གིས་ང་ཚོ་རྒྱ་ཡི་ཁོངས་གཏོགས་ཡིན་བསམ་པའི་ངོས་འཛིན་ནམ་ཡོད་མ་རེད། ང་ཚོ་བོད་རང་གི་ཁོངས་གཏོགས་ཡིན་བསམ་པ་གི་ངོས་འཛིན་དེ་གསལ་པོ་ཞེ་པོ་རེད། དེ་བྱེད་དུས་མི་མང་གི་སྐབས་དེ་དུས་ཀྱི་ངོས་འཛིན་དེ་གསལ་པོ་ཡིན་པ་དང་། ལྷག་པར་དུ་2008ཀྱི་འབོད་སྒྲ་གི་ནང་ལོགས་དང་2008ཀྱི་ཡར་ལངས་བྱེད་ས་དེ་ཚོ་བོད་ཤར་མཐའ་གཙོ་བོ་བྱེད་ཀྱི་ནས་བྱུང་ཡོད་རེད། དེ་ད་ལྟ་ཡང་བོད་མི་མང་གི་བསམ་བློ་གི་ནང་ལོགས་ལ་སོ་སོའི་དབུ་ཁྲིད་དང་གཞུང་དེ་བོད་གཞུང་དང་རྒྱལ་བ་རིན་པོ་ཆེ་ནས་ངོས་འཛིན་གསལ་པོ་ཡོད་དུས་མི་མང་མངོན་འདོད་ནང་ལོགས་ལ་ང་ཚོ་རྒྱ་མིའི་ཆ་ཤས་ཡིན་བསམ་པའི་ངོས་འཛིན་ནམ་ཡང་ཡོད་མ་རེད། དེ་གལ་ཆེན་པོ་ཞེ་པོ་ཅིག་རེད། གཞུང་གི་ངོས་འཛིན་ལ་བསམ་བློ་གཏོང་ན་རྒྱལ་བ་སྐུ་ཕྲེང་13པའི་སྐབས་ལ། སྟོད་མངའ་རིས་སྐོར་གསུམ། སྨད་མདོ་ཁམས་སྒང་དྲུག། བར་དབུས་གཙང་རུ་བཞི་ཟེར་ལབ་ཀྱི་ཡོད་རེད། དེ་སྐབས་དེ་དུས་ཀྱི་ད་ཞལ་འདོན་དཔེ་ཆ་དེ་མི་ནང་ལོགས་ལ་ཡོད་རེད། དེ་སྤྱིར་བཏང་རྒྱལ་ཁབ་ཀྱི་མངའ་དབང་ངོས་འཛིན་བྱེད་སྟངས་ཅིག་རེད། དེ་རྒྱལ་བ་སྐུ་ཕྲེང་13པའི་སྐབས་རེད། དེ་བྱེད་དུས་གསལ་པོ་ཞེ་པོ་ཅིག་ད་རྒྱལ་བ་སྐུ་ཕྲེང་13པའི་སྐབས་ལ་ཆོལ་ཁ་གསུམ་ཡོངས་རྫོགས་བོད་གཞུང་གི་མངའ་ཁོངས་ཡིན་པ་ལ་ངོས་འཛིན་གསལ་པོ་ཡོད་རེད། དེ་ཡོད་པའི་དཔང་རྟགས་ཅིག་ག་རེ་ཡོད་རེད་ཟེར་ན་1931ལ། ཨ་ནི་བོད་ཀྱི་ཤར་མཐའ་ལ་སྐམ་ཐོག་གྲུ་ཁ་ལབ་ཡ་དེ་ལ་རྒྱ་དང་བོད་དམག་ཐུག་བྱས་ནས། བོད་ཀྱི་དམག་ཤོར་འགྲོ་བའི་སྐབས་ལ་སྐབས་དེ་དུས་ཀྱི་དམག་སྤྱི་དེ་ཚོ་གིས་བློ་ཁོག་གིས་མ་འདང་བ་བྱས་བྱས་ནས་འབྲི་ཆུ་ཡར་འདབས་མར་འདབས་ལ་ས་མཚམས་ཀྱི་ཆིངས་ཡིག་བཞག་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་རང་གི་བཀའ་འགྲེལ་གྱི་ཐོག་ནས་དེ་ངོས་ལེན་རྩ་བ་ཉིད་ནས་མེད་ལབ་ནས། ཆིངས་ཡིག་བཞག་མཁན་དེ་ཚང་མ་ལས་ཀ་དེ་མར་གནས་དབྱུང་གཏོང་བྱས་ནས། ཁོང་ཚོ་གི་གོ་གནས་ལ་མི་གསར་པ་བསྐོ་བཞག་བྱས་ཡོད་རེད། དེ་བྱེད་དུས་སྐབས་དེ་དུས་རྒྱལ་བ་སྐུ་ཕྲེང་13དུ་བོད་གཞུང་གིས་ཆོལ་ཁ་གསུམ་དེ་བོད་གཞུང་གི་འོག་ལ་ངོས་ལེན་བྱེད་ཀྱི་ཡོད་དེ་གསལ་པོ་ཞིག་ཡོད་རེད་གཅིག། དེ་ག་ནང་བཞིན་1914གི་སིམ་ལ་ཆིངས་ཡིག་བཞག་པའི་སྐབས་ལ་བློན་ཆེན་ཤེས་རབ། སྐབས་དེ་དུས་ཀྱི་ད་བོད་ཀྱི་སྐུ་ཚབ་གཙོ་བོ་དེ་བློན་ཆེན་ཤེས་རབ་རེད། བློན་ཆེན་ཤེས་རབ་ཀྱིས་ཁུངས་སྐྱེལ་བྱེད་པའི་སྐབས་ལ་བོད་མདོ་དབུས་ཁམས་གསུམ་ཡོངས་རྫོགས་དགའ་ལྡན་ཕོ་བྲང་གི་མངའ་ཁོངས་ཡིན་པ་དང་། བོད་སྐད་རྒྱག་ས་གི་ས་ཆ་ཡོངས་རྫོགས་ཨ་ནི་བོད་ཀྱི་མངའ་ཁོངས་ཡིན་ལབ་བྱས་ནས་ལོ་རྒྱུས་རང་གི་ཐོག་ནས་ཁུངས་སྐྱེལ་ཚད་མཐོ་པོ་ཞེ་པོ་བྱས་ཡོད་རེད། དེ་ཁུངས་སྐྱེལ་ཚད་མཐོ་པོ་བྱས་པའི་རྒྱུ་མཚན་གྱིས་རྒྱ་ནག་ཁོ་རང་གིས་བོད་རྒྱ་མིའི་ཆ་ཤས་རེད་ལབ་དེ་ཁུངས་མ་འཁྱོལ་དུས་སིམ་ལ་ཆིངས་ཡིག་གི་ཆིངས་ཡིག་ཨ་མ་དེ་ལ་ཁོང་ཚོ་གིས་ས་ཡིག་བརྒྱབ་བྱས་ནས་མཐའ་མ་ཐིལ་ཚད་མ་བརྒྱབ་པ་བྱས་བྱས་ནས་མར་འཐེན་རེད་བ། དེ་འཐེན་དགོས་ཡ་ཁོ་རང་ག་རེ་རེད། བློན་ཆེན་ཤེས་རབ་ཀྱིས་བོད་ཆོལ་ཁ་གསུམ་དེ་དགའ་ལྡན་ཕོ་བྲང་གི་འོག་ལ་ཚུད་ཀྱི་ཡོད་པ་གི་ཁུངས་གསལ་པོ་ཞིག་སྐྱེལ་ཐུབ་རྒྱུ་མཚན་དེ་རེད། དེ་བྱེད་དུས་རྒྱལ་བ་སྐུ་ཕྲེང་13པའི་འོག་ལ་བོད་ཆོལ་ཁ་གསུམ་ཡོངས་རྫོགས་མི་མང་གི་མངོན་འདོད་ཀྱི་ཆ་ནས་གཞུང་གི་ངོས་འཛིན་གྱི་ཆ་ནས་ཚུད་ཀྱི་ཡོད་དེ་གསལ་པོ་ཞེ་པོ་ཅིག་རེད། དེའི་རྗེས་ལ་རྒྱལ་བ་སྐུ་ཕྲེང་14པའི་སྐབས་ལ་ཡང་ཆོལ་ཁ་གསུམ་ཡོངས་རྫོགས་བོད་གཞུང་གི་འོག་ལ་དགའ་ལྡན་ཕོ་བྲང་གི་འོག་ལ་ཚུད་ཀྱི་ཡོད་པའི་ངོས་འཛིན་གནང་ཡག་གི་དཔེ་མཚོན་གཅིག་དེ་ག་རེ་ཡོད་ཟེར་ན། 1949ལ་མའོ་ཙེ་ཏུང་ལ་བོད་གཞུང་ཕྱི་སྲིད་ལས་ཁུངས་ཀྱིས་ཡི་གེ་བཏང་ཡོད་རེད། ཕྱི་འབྲེལ་ལས་ཁུངས་ཀྱིས། ཡི་གེ་དེའི་ནང་ལོགས་ལ་གནས་ཚུལ་གཉིས་གལ་ཆེན་པོ་ག་རེ་བཟོས་ཡོད་ཟེར་ན། ད་ལྟ་ཁྱེད་རང་ཚོ་གུང་ཁྲན་ཏང་དང་གོ་མིན་ཏང་ནང་འཁྲུག་བརྒྱབ་བསྡད་ཀྱི་ཡོད་རེད། ནང་ལོགས་ལ་དམག་རྒྱག་གི་ཡོད་རེད། དེའི་དམག་དེ་མཚམས་ཆད་ཚར་བ་དང་ང་ཚོ་ས་མཚམས་སྐོར་ལ་སྐད་ཆ་བཤད་དགོས་ཀྱི་ཡོད། བོད་ཀྱི་ས་ཆ་མང་པོ་ཞིག་ད་ལྟ་ཁྱེད་རང་ཚོ་གིས་བཙན་པོ་བྱས་ནས་ཟ་བསྡད་ཡོད་རེད། དེ་ཚོ་ང་ཚོ་ལ་ཚུར་སློག་དགོས་ཀྱི་རེད་ལབ་ཀྱི་ནས། རྒྱལ་བ་སྐུ་ཕྲེང་14པའི་སྐབས་ལ་ཡིན་ན་གསལ་པོ་ཞེ་པོ་ཅིག་ཡོད་དེ་ངོས་འཛིན་དེ་བོད་ནང་ལ་ཡོད་པའི་སྐབས། དེ་ག་ནང་བཞིན་ད་རྒྱ་གར་ལ་ཚུར་སླེབས་ཚར་བའི་རྗེས་ལ། བོད་པའི་འཛིན་སྐྱོང་གི་རིམ་པ་དེ་དམངས་གཙོའི་སྒྲོམ་གཞི་གི་ནང་ལོགས་ལ་སྣེ་ཁྲིད་གནང་བའི་སྐབས་ལ། སྤྱི་འཐུས་བསྐོ་གཞག་བྱེད་པའི་སྐབས་ལ་ཆོལ་ཁ་གསུམ་གྱི་སྤྱི་འཐུས་བསྐོ་གཞག་བྱེད་དགོས་དེ་ག་རེ་བྱས་ནས་བྱེད་དགོས་རེད་ཟེར་ན། སྐབས་དེ་དུས་རྒྱལ་བ་སྐུ་ཕྲེང་14པ་དང་བོད་གཞུང་གིས་ཆོལ་ཁ་གསུམ་ཡོངས་རྫོགས་དེ་དགའ་ལྡན་ཕོ་བྲང་གི་འོག་ལ་ཡོད་པ་ངོས་འཛིན་བྱེད་ཀྱི་ནས་ཆོལ་ཁ་གསུམ་སྤྱི་འཐུས་བཞག་གི་ཡོད་རེད་བ། རེད་བ། ཚུད་ཀྱི་མེད་ན་ཆོལ་ཁ་གསུམ་སྤྱི་འཐུས་བཞག་དགོས་རྒྱུ་མཚན་ཡོད་མ་རེད་བ། དེ་གསལ་པོ་ཞེ་པོ་ཅིག་རེད། རེད་བ། གཉིས་པ་དེ་ད་ལྟ་དབུ་མའི་ལམ་བཙུགས་གནང་མཁན་སྤྱི་འཐུས་ཚོགས་གཙོ་ཡིན་ན་འདྲ། བཀའ་བློན་ཁྲི་པ་ཡིན་ན་འདྲ། བཀའ་བློན་ཁྲི་ཟུར་ཡིན་ན་འདྲ། རང་སྐྱོང་བཙུགས་མཁན་དེ་ཚོ་གིས་བཙུགས་གནང་མཁན་དེ་ཚོ་གིས་ཆོལ་ཁ་གསུམ་ཡོངས་རྫོགས་རང་སྐྱོང་དགོས་ལབ་ཡ་དེ་ག་རེ་ལ་གཞི་བཞག་དགོས་རེད། ལོ་རྒྱུས་ཀྱི་ཐོག་ནས་ཆོལ་ཁ་གསུམ་དེ་གཞུང་གཅིག་གི་འོག་ལ་ཡོད་པའི་རྒྱུ་མཚན་གྱིས་རང་སྐྱོང་བཙུགས་ཡོད་ན་ཆོལ་ཁ་གསུམ་དེ་གཞུང་གཅིག་གི་འོག་ལ་དགོས། འཛིན་སྐྱོང་གཅིག་གི་འོག་ལ་དགོས་ལབ་ཡ་གི་བློ་ཁོག་བཙལ་ས་དེ་ལོ་རྒྱུས་ལ་གཞི་བཞག་དགོས་རེད་བ། ད་ལྟ་ཁ་ཅིག་གིས་རང་བཙན་ལ་སེམས་ཤུགས་བཅག་སྟེ་དབུ་མའི་ལམ་ལ་རྒྱབ་སྐྱོར་ཐོབ་ཡག་གི་ཆེད་དུ་ཡིན་ལ་མིན་ལ་གི་བཟོ་འདྲ་བོ་དེ་ངོ་མ་ཡོད་མ་རེད། དེ་བྱེད་དུས་དགའ་ལྡན་ཕོ་བྲང་གི་འོག་དང་རྒྱལ་བ་སྐུ་ཕྲེང་13པའི་འོག་ལ། ཆོལ་ཁ་གསུམ་མ་ཚུད་པའི་གི་སེམས་ཁྲལ་དེ་ཡོད་མ་རེད། དེ་གླེང་ཕྱོགས་དེ་ད་ལྟ་གསར་པ་བཟོས་བཞག་རྒྱུ་བྱས། དེ་བྱེད་དུས་དེ་འདྲའི་གི་གླེང་ཕྱོགས་བཟོ་ཡ་དེ་ཚོ་ལ་གཞི་རྩ་གང་ཡང་ཡོད་མ་རེད། དེ་བྱེད་དུས་ངས་གསལ་པོ་བྱས་ནས་ཞུ་གི་ཡོད། དགའ་ལྡན་ཕོ་བྲང་གི་འོག་ལ་ཆོལ་ཁ་གསུམ་ཚུད་ཡོད་མ་རེད་གསུང་མཁན་དེ་ཚོ་གི་ལོ་རྒྱུས་དབུ་ཚུད་ཀྱི་མེད་ན་ལོ་རྒྱུས་ལ་སློབ་སྦྱོང་བྱེད་དགོས་རེད། དབུ་ཚུད་ནས་གསུང་གི་ཡོད་ན་འགན་མ་འཁུར་བའི་རེད་ལོ་རྒྱུས་ལ། དེ་བྱེད་དུས་ལོ་རྒྱུས་ཀྱི་ནང་ལོགས་ལ་སོ་སོས་འགན་མ་འཁུར་བའི་ནོར་འཁྲུལ་དེ་ཡོ་བསྲང་བྱེད་དགོས་རེད། དེ་ཡོ་བསྲང་མ་གནང་བ་ཡིན་ན་དེ་རིང་ང་ཚོའི་བཀའ་བློན་ཁྲི་པ་དང་སྤྱི་འཐུས་ཚོགས་གཙོ་དེ་ཚོ་གིས་ཆོལ་ཁ་གསུམ་དགའ་ལྡན་ཕོ་བྲང་འོག་ལ་ཚུད་ཀྱི་ཡོད་མ་རེད་ལབ་ཡག་གི་སྐད་ཆ་བཤད་རྒྱུ་དེ་ལོ་100ཡི་རྗེས་ལ་10ཡི་རྗེས་ལ་རྒྱ་མིས་ཚུར་ང་ཚོ་ལ་དམག་རྒྱག་ཡག་བཟོ་མི་སྲིད་ཡོད་མ་རེད། བོད་རྒྱ་མིའི་ཆ་ཤས་ལ་འགྲོ་ཡག་གི་ལག་ཆ་གསར་བ་ཅིག་ལ་བེད་སྤྱོད་གཏོང་མི་སྲིད་ཡོད་མ་རེད། དེ་བྱེད་དུས་དེ་འགན་དེ་གསུང་བཞག་རྒྱུ་དེ་ཚོ་གི་ཡོ་བསྲང་བྱེད་དགོས་ལབ་དེ་ངས་ཕྱི་གསལ་ནང་གསལ་བྱས་ནས་ཞུ་གི་ཡོད། གསལ་པོ་ཆགས་སོང་། འོ་དེ་ཡིན་ལགས།